གསེར་གྱི་ལུང་གདོང་དམར་རོ་ཅན་གྱི་སྡེ་ཡིན་ནི། རྟ་འདོ་བའི་མི་རིགས་ཁྲོད་ནས། ང་ཚོ་ཕོ་བྲང་ལ་འགྲོ་ཡིན། དེ་ནང་གར་སི་DT་ལ་ཡོད་དེ། ཨེབ་དེ་ཌའུན་ལོཌ་བྱས་ཡིན་པ་དེ་དཔེ་སྟབས་བདེ་བོ་ཞེ་པོ་འདུག་ཨ་ནི་ངས་དེ་ཨོ་ཌར་བཏང་ཡ་ཡིན། ཡ་ད་ང་ཚོ་དེ་ག་རེ་ཕོ་བྲང་ལ་མཇལ་གི་འགྲོ་ཡ་རེད་དེ་རིང་། ཨ་ནི་ཕོ་བྲང་ལ་མཇལ་གི་འགྲོ་ལ་DT་ལ་ཡོད་དེ་དཔེ་ཌའུན་ལོཌ་བྱས་ན་སྟབས་བདེ་བོ་ཞེ་པོ་འདུག་གཞུག་མ། ཨ་ནི་ལྷ་ས་ཡོང་མཁན་དེ་ཚོ་གི། ཨ་ནི་སྤྱིར་བཏང་ལྷ་ས་གཅིག་མ་རེད། རྒྱ་ནག་ག་ས་ག་ལ་དཔེ་སྟབས་བདེ་བོ་འདུག་ཨ་ནི་སོ་སོ་ག་བ་འགྲོ་ང་ཚོ་ཨུ་བར་འགྲོ་རེད་ཤག་ད་ཕོ་བྲང་ལ་ཕ་ལེས་ད་ང་ཚོ་འོ་དེ་འདྲ་ཕྱིན་ད་ཁོ་མོ་ག་ས་འགྲོ་གི་འདུག་ད་འོ་དེ་ཊེག་སི་དེ་འདྲ་མང་པོ་ཡོང་གི་འདུག་ཨོབ་ཤན་དེ་འདྲ། དེ་ཁྱབ་བསྒྲགས་འགྲོ་དེ་འདུག་འོ་ཡ། ཨ་ནི་འོ་ང་ཚོ་མོ་ཊ་དེ་མངགས་ཚར་འདུག་དེ་ག་རེ། 669་ཀླད་ཀོར་ལ་ཡོད་དེ། ཨོ་ཁེ། མོ་ཊ་དེ་སླེབས་ཐུབ། ང་ཚོ་གི་མོ་ཊ་གི་དེ་ལའི་སེན་སི་པི་ལེཊ་ནམ་བར་ཨིས་966 966་966་ཀླད་ཀོར་8་རེད་འདུག་མོ་ཊ་དཀར་པོ་གཅིག་རེད་ཤག་ཝའིཊ་BYD་རེད་ཤག་ཡ་ཡ་ལྟ་དགོས་ད་མོ་ཊ་དེ་ག་བ་དེ་ང་ཚོ་མོ་ཊ་སླེབས་སོང་། མོ་ཊ་སླེབས་སོང་དོ་ད་སུ་ཤོག་ཨོ་ད་ང་ཚོ་མི་ཚང་མ་འགྲོ་ཡ་རེད་ཟེར་ཏེ། ཡ་ད་མོ་ཊ་སྒོ་ཕྱེ་ང་ནང་མི་དེ་ཚོ་རྒྱབ་ལ་བསྡད་བཅུག་ཡིན་པ་ཡ། ཨོ་ང་གདོང་ལ་བསྡད་དགོས་ཡ། ད་ང་ཚོ་ཕོ་བྲང་ལ་མཇལ་གི་འགྲོ་ཡ་རེད། ལས་སླ་བོ་འདུག་མོ་ཊ་དེ་ལམ་སང་སླེབས་འོང་གི་འདུག་ཡ། ཁྱེད་ཚོ་འགྲོ་ཤོག་ཡ། ད་ང་རང་ནང་། ད་ང་ཚོ་ད་རེས་པོ་ཏ་ལ་ནང་ལོགས་འགྲོ་ཡ་རེད། ང་ཚོ་དེ། ང་ཚོ་འདི་ཊེག་སི་བུ་ལ་བསྡད་དེ་ཡོད། ཕྱི་ལས་བི་ཌིའོ་རྒྱག་བསྡད་ཤག་ཁྲི་ཚེ་ན་མ་མི་གདོང་ཁ་སྟོན་ད། ཡག་པོ་ཅིག་མ་མ་ཡིན་མ་བྱེད་ད་ལགས་ཞེ་ནང་ཚོགས་པ་དང་། ཡ་ད་ང་ཚོ་DT་ནང་ལ་འགྲོ་བསྡད་ཀྱི་ཡོད། ད་DT་ནང་ལ་ད་ནི་པོ་ཏ་ལ་འགྲོ་བསྡད་ཀྱི་ཡོད། དེ་ནས་DT་དེ་དཔེ་ཡག་པོ་འདུག་ཨ་ནི་ཨེབ་དེ་ཌའུན་ལོཌ་བྱེད་ཀྱི་ར། ཨ་ནི་སོ་སོ་ཁེ་རེ་ཌིཊ་ཀཱཌ་བླུག་ཁེ་རེ་ཌིཊ་ཀཱཌ་ཡང་ཁེ་རེ་ཌིཊ་ཀཱཌ་དེ་ཁ་ཤས་དཔེར་ན་ཁེ་རེ་ཌིཊ་ཀཱཌ་ཁ་ཤས་ཨིན་ཊར་ནེ་ཤ་ནལ་ཨ་ནི་ཛི་རོ་ག་རེ་ལབ་དགོས་རེད། ཛི་རོ་ཨིན་ཊ་རེ་སི་ཊི་ཆར་ཇི་བྱེད་ཀྱི་འདུག་འོ་དེ་འདྲ་འགྲོ་བླུག་གི་ར། ཨ་ནི་དཔེ་སྟབས་བདེ་བོ་འདུག་གཞན་དག་ཡང་དེ་ཚོ་མེད་ན་ཡང་སྒོར་མོ་ཁེ་ཤི་དེ་འདྲ་ཨེག་སེབ་བྱེད་ཀྱི་མི་འདུག་མང་ཆེ་བ་ལ་ཨ་ནི་ག་རེ་ལབ་དགོས་རེད། ཁེ་ཤི་ལེ་སི་རེད་འདུག་ཨ་ནི་དེ་བྱས་དེ་ཁེ་ཤི་བཞག་ས་ཞེ་དྲག་མི་འདུག་དེ་བྱས་དེ་ཡང་མཚམས་མཚམས་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་མགྲོན་ཁང་ད་བུ་ཀིང་བྱས་ན་ག་རེ་ཡིན་ན་ཨ་ནི་ཚང་མ་དེ་དཔེ་དེ་ཁེ་ཤི་ལེ་སི་རེད་འདུག་ཨོ་དེ་འདྲ་རེད། དེ་ནི་DT་དེ་ནང་ལ་འགྲོ་ན་སྟབས་བདེ་བོ་ཞེ་པོ་འདུག་ཨ་ནི་སོ་སོ་གི་འགྲོ་ས་གི་ཁ་བྱང་དེ་ད་ཨུ་བར་གཅིག་པ་གཅིག་རྐྱང་རེད། ཨ་ནི་ཡང་གཞན་དག་མི་གཅིག་རྟག་པར་ད་རྒྱ་མི་སྐད་རྒྱ་སྐད་ཡག་པོ་གོ་ན་ཡང་འགྲིག་གི་འདུག་རྒྱ་སྐད་མ་གོ་ན་ཡག་པོ་མ་གོ་ན་ཡང་དེ་ཟ་ག་རེ་ལབ་དགོས་རེད། ཡང་དཀའ་ལས་འདུག་ཨ། ཨོ་དེ་འདྲ་རེད་ཤག་ཨ་ནི་DT་ལ་ཡོད་དེ་དཔེ་ཡག་པོ་འདུག་ད་རྒྱ་ནག་གི་ནང་ཆ་ཚང་ལ་བེད་སྤྱོད་བྱེད་ཡ་འདུག་ཡིན་ན་ཨེབ་དེ་དང་པོ་སུ་མ་ཡོང་སྔོན་ལ་ཌའུན་ལོཌ་བྱས་སེ་ཊ་ཨབ་བྱས་ན་ནི་ཡག་པོ་འདུག་ཨོ་དེ་རེད། ང་ཚོ་ད་པོ་ཏ་ལ་དེ་རྩ་ལ་སླེབས་སོང་། ད་ནི་ང་ཊེག་སི་ནང་ལ་བསྡད་དེ་ཡོད། ཊེག་སི་ནང་ལ་ད་ལྟ་ཨ་ནི་ཊ་ར་ཕིག་གི་ནང་འགག་འདུག་སྟེ། ད་ང་ཚོ་པོ་ཏ་ལ་རྩ་ལ་སླེབས་སོང་། ཐག་རིང་པོ་མི་འདུག་ང་ཚོ་ཇུ་ཁང་རྩ་ལ་བསྡད་ཡོད། ང་ཚོ་བསྡད་ས་དེ། ཨ་ནི་དེ་བྱས་ཏེ་ཇུ་ཁང་རྩ་ནས་གོམ་པ་བརྒྱབ་ན་འགྲིག་གི་འདུག་ད་ང་ཚོ་ད་ལྟ་དབུགས་ལྡང་གི་མི་འདུག་ཨ་ནི་དེ་རྩ་ལ་གོམ་པ་བརྒྱབ་ན་ཡང་དེ་ཨེ་ནར་ཇི་དེ་དེ་སེབ་བྱས་ནས་ཨ་ནི་ང་ཚོ་དེ་ད་ལྟ་DT་ལབ་ཡོད་དེ་གི་ཨ་ནི་མོ་ཊ་ནང་འགྲོ་གི་ཡོད། དེ་མོ་ཊ་ལ་ཨ་འདྲ་འཇག་གི་འདུག་ར། འོ་ང་ཚོ་གི་དེ་ཨ་ནི་གོམ་པ་ག་ལེ་ག་ལེ་བརྒྱབ་ནས་འགྲོ་དགོས་གི་འདུག་དེ་ནི་ད་པོ་ཏ་ལ་གི་རྩ་ལ་འགྲོ་ན་ང་ཚོ་ཨ་ནི་རྩ་རང་ལ་ཨ་ནི་མོ་ཊ་ནང་འགྲོ་ན་ཡང་དེ་ཨེ་ནར་ཇི་དེ་སེབ་བྱེད་གི་ར། འོ་དེ་འདྲ་རེད། རྣམ་པ་ཚང་མ་ནི་གཞུག་མ་པོ་ཏ་ལ་སྒང་ལ་འགྲོ་ན་དེ་ཡ་ཉི་མ་བཞི་ལྔ་གཅིག་གི་གཞུག་ལ་ང་ཚོ་འགྲོ་གི་ཡོད། ག་ཅི་ལབ་ན་ཨ་ནི་ང་ཚོ་དབུགས་གི་འདང་གི་མི་འདུག་ཨ་ནི་ཉི་མ་བཞི་ལྔ་གཅིག་གི་གཞན་དག་དེ་ཇུ་ཁང་དང་ཐག་ཉེ་བོ་དེ་ཚོ་ཅི། ཨ་ནི་དེའི་གཞུག་ལ་ནི་པོ་ཏ་ལ་འགྲོ་ཡ་ང་ཚོ་འགྲོ་བ་རེད། ད་དེ་རིང་ཉི་མ་ལྔ་པ་དེ་ལྷ་ས་རེད། དེ་རིང་ཨ་ནི་ང་ཚོ་པོ་ཏ་ལ་འགྲོ་གི་ཡོད་རེད། ད་ཨོ་སི་འདུག་ད་ནི་དབུགས་དེ་སུ་འདང་གི་མི་འདུག་ད་ག་ལེ་ག་ལེ་བྱས་ནས་walk like old man འོ་དེ་འདྲ་བྱས་ནས་འགྲོ་ཡ་རེད། ད་ངའི་ལོ་ཆུང་ཆུང་ཡིན་ན་དེ་ལ་ཡ་མི་འདུག་ང་གི་བུ་ཆུང་ཆེ་དེ་ཆུང་ཆུང་གཉིས་ཀྱང་ཨ་ནི་ས་གི་ན་གི་འདུག་ཆེ་དེ་དབུགས་མ་འདང་ནས་མཚམས་མཚམས་མྱང་གི་འདུག་དེ་ནས་མཆོད་རྟེན་འགྲོ་མཆོད་རྟེན་འདུག་ར། ཨ་ནི་བབ་ར་འགྲོ་ཡོད་ས་རེད། ད་དེ་འདྲ་ཅིག་ཞིག་ནས་ནི། 这里吗？ ཨོ་ཁོ། 顺着这边进去，再往。 ད་དེ་ང་ཚོ་པོ་ཏ་ལ་གི་ཨེན་ཊྲན་སི་ནས་ཡར་འཛུལ་ཚར་སོང་། ད་དེ་དེ་ཕར་འཛུལ་ཚར་སོང་ནི་འོང་། ད་དེ་ནས་ཡང་ང་ཚོ་འགྲོ་བཞག་ཡོད། ད་རོགས་པ་དེ་ཚོ་བརླག་འགྲོ་གི་འདུག་ཡང་མཚམས་མཚམས་ལ། དེ་འདྲ་རེད་ཞིག་དེ། ང་ཚོ་དེ་ལམ་ཁ་བརླག་འགྲོ་གི་འདུག་ད་རོགས་པ་དེ་ཚོ་སྒུག་གི་སྒུག་གི་འགྲོ་ན་མ་བྱེད། མི་ཅིག་ལས་དོན་འཁོར་ལོ་སྐོར་གི་འདུག་དཔེ་ཡག་པོ་འདུག་སྟེ། ནི། འདི། ཨོ་པ་ཐུ། འདི་རེད་ཤག་ཟེར་ན། ར་རྒྱབ་ས་འདུག་ར། དེ་དེ་འདྲ་ཚོང་གི་འདུག་དེ། སྨན་རྩྭ། འཚར་ལོངས་མཆོག་ཏུ་སྐྱབས་སུ་མཆི། སྙམ་པ་ལ་ར། འདི་འདྲ་སྙིང་རྗེ་བོ་འདུག་པོ་ཏ་ལ་དེ། པོ་ཏ་ལ་མཇལ་གི་འདུག་ཨ་དེ། དེ་འདྲ་ཅིག་ད་ང་ཚོ་སྐོར་ར་རྒྱབ་ནས་འགྲོ་ད་ཁོ་དེ། སྐོར་ལམ་ནང་ནས་འགྲོ་ན་ཡར་སྒང་ནས་ཡར་པོ་ཏ་ལ་འདི་མཇལ་ད་གི་འདུག་ཨེ་མ་མི་ཚང་མ་མ་བསྡད་ནས་མ་ཡོང་ད་གི་འདུག་མ་ཡོང་ས་རེད་འདུག་དེ་བཞིན་འཚང་ཁ་འགྲོ་འདུག་ད་དེ་སོ། དེ་དབྱངས་ཅན་དང་ཁྲི་ཚེ་ཉེ་དེ་ངི་པ་ཆེ་དེ་དེ་འདྲ་ཆེན་པོ་ཆགས་འདུག་ད། དེ་ཚོང་ཁང་ལམ་ཁ་ལ། ད་དེ་ང་ཚོ་ཝ་ཊར་ཁ་ཐུག་ལ་སྐོར་ལམ་ནང་ཚང་མ་ལ་དེ་འདྲ་ཚོང་ཁང་དེ་འདྲ་འདུག་ནི་ཚོང་ཁང་དེ་འདྲ་འདུག་ར་དེ་འདྲ་ཅི། ཨ་ནི་ང་ཚོ་དེ་པོ་ཏ་ལ་གི་ཨེན་ཊྲན་སི་དེ་རེད་ཤག་ར། ཨེན་ཊྲན་སི་དེ་ནས་འགྲོ་ཡ་རེད་ཤག་འདི། ཨེན་ཊྲན་སི་དེ་བ་ནི་ཡར་ཨོ་ཕ་ཕྱོགས་ལ་རེད་འདུག་དེ་ཅི་ནི་པོ་ཏ་ལ་ཨེན་ཊྲན་སི་འགྲོ་ཡ་རེད་ཤག་ད་ང་ཚོ་གི་ངལ་གསོ་རྒྱབ་ཨ་འདྲ་ཅིག་ཆུ་འཐུང་། ཨ་ནི་གོམ་པ་ག་ལེ་ག་ལེ་ཅིག་རྒྱབ་ནི་མ་ཅི་ཡང་སང་ཉིན་དབུགས་མ་འདང་ན་དཔེ་བསགས་རེད་ལ་ཡི་ཅིག་པོ་ཏ་ལ་གི་རྩ་ཀི་འཛག་སྒང་ལ། ད་ང་ཚོ་དེ་པོ་ཏ་ལ་གི་རྩ་ལ་སླེབས་སོང་། ནང་ལ་ཨེན་ཊྲན་སི་ནས་ཡར་འཛུལ་ནས། ཨ་ནི་དཔེ་ཡག་པོ་འདུག་དེ་ལྟ། ཨ་ནི་ཚང་མ་འཇིག་གི་འགྲོ་ཁར་ད། ད་དེ་པོ་ཏ་ལ་གི་ད་མེ་ཏོག་གི་ལྡུམ་ར་གི་ནང་ཡིན་གྱི་ན། ཨ་འདྲ་སྙིང་རྗེ་བོ་འདུག་ར། པོ་ཏ་ལ་གི་མེ་ཏོག་ལྡུམ་ར། དངོས་གནས་མེ་ཏོག་ལྡུམ་ར་དེ་ནི་འདྲ་བོ་རེད་ཤག་མེ་ཏོག་ལྡུམ་ར་དངོས་གནས་དེ་ད་དེ་འདྲ་འདྲ་བོ་ཡིན་ས་རེད། ད་ང་ཚོ་ངལ་གསོ་རྒྱབ་འདི་ད་ད་འདི་དེ་ཅེག་ཨིན་བྱས་ཚར་ཨ་ནང་ད་གོམ་པ་ག་ལེ་ག་ལེ་ཅིག་རྒྱབ་ནས་འགྲོ་དགོས་འདུག་ཨ་ནི་དཔེ་ཆ་དེ་འདྲ་མང་པོ་བརྗེ་བོ་རྒྱབ་དགོས་འདུག་ཨ་ནི་ཡར་མཆོད་པ་ནང་ལ་ཨ་ནི་ཡར་བཞག་དགོས་འདུག་ཨ་དེ་འདྲ་བྱས་ནས་ནི་ད་སྐྱིད་པོ་ཞེ་པོ་འདུག་ཨ་ཡ་ད་ནི་དེ་འདྲ་རེད། ཚང་མ་ཐང་ཆད་འདུག་ 没有导游，可以租电子讲解器。 ཁ་ཐུག་འདུག་ཨ། 布达拉宫文创打卡地点，天柱顶。布达拉宫文创打卡地点，天柱顶。布达拉宫文创打卡冰淇淋，天柱。 ད་དེ་ང་ཚོ་པོ་ཏ་ལ་གི་སྒང་ལ་ཧ་ཀིང་བྱས་ནས་འགྲོ་གི་ཡོད་རེད། Hiking on Potala is worth last year. ཨ་ནི་ལོ་སྔོན་མ་ང་རྒྱ་ནག་ལྕགས་རི་རིང་མོ་གི་Great Wall སྒང་ལ་ཧ་ཀིང་བྱས་ར། ད་ལྟ་པོ་ཏ་ལ་གི་སྒང་ལ་ནི་ཧ་ཀིང་བྱས་འགྲོ་གི་ཡོད་རེད། ཨ་ནི་ན་ནིང་ལྕགས་རི་རིང་མོ་གི་ པར་ཀིང་བྱས་དེ་ལྟ་ན་ད་ལྟ་དཔེ་དེ་དཀའ་ལས་ཁག་ཁག་འདུག་ཨ་ནི་དཔེ་མང་པོ་འགྲོ་དགོས་ཀྱི་འདུག་ཡ། སི་ཊེབ་དཔེ་མང་པོ་འགྲོ་དགོས་ཀྱི་འདུག་ང་ཚོ་འདི་ཁྲི་རུ་གཉིས་ཆ་གི། བིའུ་དེ་འདྲ་རེད། ད་ང་ཚོ་དེ་ལ་ངལ་གསོ་རྒྱབ་འདོད་ཡོད་དེ། ཡ་ཡི་ཀ་ལ་ཡང་ཅིན་ཐིག་ད་འདྲ། དེའི་སྐད་ལ་ཁག་སོང་མོ། འདི་ནི་ཡ་ཡོང་དེ་ད་ད་ནང་ང་ཚོ་ཨེ་རི་ 75% འགྲོ་ཡ་སླེབས་པ་སི་རེད། གོམ་པ་རྒྱབ་ནས། ངལ་གསོ་རྒྱབ་ནས་བསྡད་ཡོད་རེད། ང་ཚོ་ནང་དང་མི་འདྲ་ཡང་ཅིན་དུས་དབུགས་ཐང་སོང་ཁོ་ཆེ་དེ་ཨོ་སྟུག་དེ་ཡང་། ད་ལྟ་ལྕགས་པོ་རུ་འཇག་གི་འདུག་ལྷ་སའི་ལྕགས་པོ་རུ་ད་ཚོ་ལ་གྲོང་པ་དེ་ནི་བིལ་ཌིང་རྒྱབ་འདུག་ཨ་པར་ཊི་མེན་ཊི་མང་པོ་རྒྱབ་བཞག་འདུག་ནི་ལྕགས་པོ་རུ། ལྕགས་པོ་རུ་དཔེ་ཐག་ཉེ་བོ་རེད། དེ་གཉིས་བར་ལ་མཆོད་རྟེན་གཅིག་འདུག་སྔོན་མ་སྔོན་མ་ང་དེ་ནས་གོམ་པ་རྒྱབ་འགྲོ་གི་ཡོད། དེ་ནས་མཆོད་རྟེན་རྩ་ནས་སྐོར་ར་རྒྱབ་ཡོད། དེ་ང་ཚོ་པོ་ཏ་ལ་གི་ནི་དཀྱིལ་མ་སླེབས་སོང་། ད་དེ་ནས་ཡ་ཆེག་ཕོན་གཅིག་འདུག་ཆེག་གི་ཁ་ལོ་ཆེག་གིན་ཅི་ས་ནི་ཊི་ཀེ་ཆེག་ནི་དེ་ནས་ཡ་ང་ཚོ་དེ་ད་ལྟ་དེ་འདྲ་ལྟད་མོ་ལྟ་འདི་མང་པོ་འདུག་སྟེ། འདི་ཚོ་ཚང་མ་སླེབས་སོང་། འདི་ནས་ཡ་ང་ཚོ་ཡོང་ར་ཕ་ཚང་ནས་ཡ་ཡོང་གི་འདུག་དེ། འདི་ཡོང་ཆེན་ད། འབེག་ལ་ཡ། ང་ཚོ་འདི་ཤི་བ་འདུག་བ་ལ་ལི་པབ་ཛ་ནི་འགྲོ་ཀར་མི་ཁུ་བུག་ཡ་ད་ང་ཚོ་འདི་པོ་ཏ་ལ་སྒང་ལ་མཇལ་ཚར་སོང་། པོ་ཏ་ལ་རེཌ་པོ་ཏ་ལ་ཝའིཊ་པོ་ཏ་ལ་ཚང་མ་མཇལ་ནས་འགྲོ་གི་ཡོད། ནི་ང་ཚོ་འདི། ང་ཚོ་འདི་ཕོ་བྲང་དམར་པོ་ནང་ནས་མར་ཐོན་ད་ལྟ། ད་ལྟ་རང་ནི་ཕོ་བྲང་དམར་པོ་ནང་ནས་མར་ཐོན་མི་ཚང་མ་པར་རྒྱབ་འདྲ་བྱེད་ཀྱི་འདུག་ད་དེ་ཡང་ཅིན་འདི་ཕོ་བྲང་དམར་པོ་བརྩིགས་པ་དེ་འདྲ་ཅིག་ཨ་ནི་ཕོ་བྲང་དམར་པོ་མཇལ་ཚར་གི་ར། ཕོ་བྲང་དམར་པོ་མཇལ་ཚར་ན་སྒོ་དེ་ནས་མར་ང་ཚོ་གཏོང་གནང་གི་འདུག་མཇལ་བ་ཚང་མ་དེ་ནས་མར་གཏོང་གི་ར། ཨ་ནི་འདི་ནས་ཕར་བིའུ་ཅིག་འདུག་ངས་དེ་བསྟན་གོ། བིའུ་དེ་འདི་ནས་ཕར་འགྲོ་གི་ར། དེ་ལ་བིའུ་ཅིག་འདུག་ད་ནང་གི་ཕྲུ་གུ་དེ་ཚོ་གར་སྐྱེ་བ་ལ་ཕྲུ་གུ་དེ་དེ་ནས་ཕར་ཅིག་ལྟ་གི་རེད། དེ་ལ་བིའུ་ཅིག་འདུག་དེ། དེ་ནས་ཕར་འཛུལ་གི་ར་ཨོ། ཨ་ནི་ལྷ་ས་དེ། དེ་ནས་ཕར་དེ་འདྲ་མཐོང་བསྡད་གི་འདུག་མཐོང་གི་འདུག་དེ། ཨོ་ཁེ། ཨ་ནི་ང་ཚོ་མར་འགྲོ་བཞག་གོ། རོགས་པ་ཚང་མ་མར་འགྲོ་ཚར་ཡིན་ཟེར། ཨོ་ཁེ། ཕོ་བྲང་དམར་པོའི་ནང་ནས་ང་ཚོ་ད་སྒང་ནས་མར་དོ་ནང་འཁོར་གོ། འདྲ་བྱས་ནས་རོགས་པ་ཚང་མ་གང་འགྲོ་སོང་། ཡང་ཅན་སྒུག་བསྡད་ཅིག་མ། སྒུག་བསྡད་འདུག་ཡང་ཅན་མ་སྒུག་བསྡད་འདུག་ད་དེ་ང་ཚོ་མར་བབས་འགྲོ་གོ། ཕོ་བྲང་དམར་པོ་ནས་མར། གར་ལ་ཡིན་ཡང་ཅན། དེ་ནི་ཡ། དེ་ནི་ཡ་དེ། ཨོ་ཡ། ཨོ་དེ་ད་ད། དེ་ནི་ཕ་དེ་ནི་ཕ། ཕོ་བྲང་དམར་མོ་དེ་རེད་འདུག་ཨོ་ཡ། ས་ཚང་མ་དམར་པོ་རེད་ཤག་འཕྲིན་ལས་རེད། འཕྲིན་ལས་རེད་ལམ་འདི་བཞག་ཨོ་ཡ། དེ་ནི་ཕ་ད་དེ་ནི་པོ་ཏ་ལ་ནི་མར་བབས་འོང་གི་ར། ནི་ཕ་ཕྱོགས་ལ་གྲོང་པ་ལྷ་ས་གི་ག་རེ་ད་གྲོང་པ་ག་བ་ཡིན་ན་ཧ་གོ་མི་འདུག་ད། ད་རྣམ་པ་ཚང་མ་གི་ལྷ་ས་འགྲོ་མྱོང་མཁན་དེ་ཚོ་ཧ་གོ་གི་ར། ཨ་ནི་བིའུ་ཨ་འདྲ་སྙིང་རྗེ་བོ་འདུག་ར། གནམ་གཤིས་ཨ་འདྲ་ཡག་པོ་འདུག་ཨ་ནི་ང་ཚོ་དེ་ནི་མར་ད་ཡར་ཡོང་དུས་དཀའ་ལས་འདུག་ད། ཨ་ནི་ཅན་ག་ཅི་སེལ་ཕི་རྒྱབ་འདུག་ག་རེ། ཡ། ངའི་ཕ་རྡོ་ད། ངའི་ཕ་རྒྱབ་ཁྱོད་སུ་རྒྱབ་ཨ། ཨོ་འདི་ང་ད་ལྟ་དེ་མཐོང་གི་འདུག་ལ་ནོ། སེ་ར་དགོན་པ་ར། ང་སེ་ར་དགོན་པ། ལགས་སོ། སེ་ར་དགོན་པ་ག་རེ་ཕ་ཕྱོགས་ལུང་པ་ནང་གི་མ་རེད། ཨོ་ལུང་པ་དེ་ནང་གི་དེ་མ་ས་དེ། ཨ་ལེ་མ་ས་དེ། ལ་ཁ་དེ་མ་རེད། ལགས་སོ་ལགས་སོ། སེ་ར་དགོན་པ་ཡ་གི་དེ་ཕོ་བྲང་ཁ་དགོན་པ། ཨ་ལགས་སོ། སེ་ར་དགོན་པ་གཙོ་བོ་ནས། ལགས་སོ་ལགས་སོ། ནི་ཨོ་ད་ལྟ་ངས་ད་ཐུགས་ཆེ་ན། མང་ལོགས་སྐད་ནི་བི་ཌིའོ་རྒྱག་ཆོག་གི་མི་འདུག་ག་ཕྱི་ལོགས་ལ་སླེབས་ནས་བི་ཌིའོ་ཏིས་རྒྱག་གི་ཡིན། མཆོད་མཇལ་དཔེ་ཡག་པོ་བྱུང་སོང་། དེ་ང་ཚོ་དབྱངས་ཅན་གྱི་པར་ཆེ་བོ་བརྒྱབ་འདུག་དེ་སེ་ར་དགོན་པ་ཕ་ཕྱོགས་མཐོང་གི་འདུག་ཕ་ཕྱོགས་ལུང་པ་ནང་འདུག་ཕ་ཕྱོགས་ལུང་པ་ནང་དུས་སུ་དམའ་མོ་གཅིག་འདུག་དེ་རེད་ཟེར། དེ་ཕོ་བྲང་པོ་ཏ་ལའི་རིག་གནས་ཐོན་རྫས་ཁང་། འདྲ་འདུག་ད། འདྲ་དེ་འདྲ་ཅིག་ཡ། དེ་ལ་ག་རེ་དེ་གནའ་རྫས་ཁང་ཅིག་འདུག་དེ་ནང་ཅིག་ལྟ་དགོས། མཛེས་ཆོས་དཔོན་མི་ཕོ་ཐོན་རྫས་ཁང་། མི་དེ་ཚོ་མ་གང་ཚིག་གིན་ཙག་ག་ནས་མ་བབས་འགྲོ་དགོས་ད། ཡ་ཡོང་དུས་དངོས་གནས་དེ་དཀའ་ལས་ཁག་སོང་ད། དེ་ཕོ་བྲང་དམར་པོ་ནས་མ་ཡོང་གི་ར། དེ་འདྲ་དེ་ཀིན་ཙག་ཚང་མ་དེ་འདྲ་དམར་པོ་རེད་ཤག་དེ། འདི་གང་ནས་གོམ་པ་བརྒྱབ་ནས་མ་འགྲོ་ཕོ་བྲང་དམར་པོ་ནང་། དེ་ང་ཚོ་པོ་ཏ་ལ་སྒང་ལ་སླེབས་ཏེ་ཡོད། དེ་སྒང་ལ། སྒང་ནས་ཡང་ད་ལྟ་རུབ་སྒང་ལྟ་གི་ར། ཨ་ནི་ལྷ་ས་ཆ་ཚང་མཐོང་ཐུབ་ཀྱི་འདུག་ཆ་ཚང་ལབ་ན་འདི་གི་ཕྱོགས་གཅིག་ལ་ཚང་མ་མཐོང་གི་འདུག་ར། འདི་སྙིང་རྗེ་བོ་འདུག་གནམ་གཤིས་ཡག་པོ། དབྱངས་ཅན་གར་གྱི་པར་རྒྱབ་གི་ཡོད་ང་། དེ་ནི་ཕ་གར་མཐོང་གི་འདུག་ང་ལྟ་གི་འདུག་ག་ཝོག་ཐུ་རུ། ཉི་མ་ཡ་ཡི་ཚ་བོ་འདུག་ར། ད་སན་གི་ལ་སི་ད། ཨ་ནི་ཚང་མ་དགོས་འདུག་དེ་ད་ག་རེ་ཅ་འཐུང་ས་འགྲོ་ཡིན་ས་ར། ད་དེ་ཁོ་ཕི་ཤོབ་ཅིག་འདུག་དེ་ལ། ད་དེ་གོ་ནས། དེ་ལྷ་ས་ཆ་ཚང་མཐོང་གི་འདུག་དེ་ནི་ཡ་དེ་པོ་ཏ་ལ་གི་ཕྱོགས་གཅིག་ནས་མཇལ་གི་འདུག་འགྲོ་ས་དེ་སུ་ད་ཁྱོང་ཀ་ལི། ཇེ་ནང་ཚ་བོ་འདུག་ད་དེ། ཡང་ཅན་འདི་ནི་མ། གུ་རི་ཡོང་གོ། Oh my God. ཡང་ཅི་དེ་ཆ་ཚང་ལ་ལྟ་གིན་འདུག་ད་ང་ཚོ། ཨོ་འཕྲིན་ལས་ཉི་མ་འདྲ་བོ་ངས། འཕྲིན་ལས་ཀྱི་མིང་པོ་ཏ་ལ་གི་རེཌ་པོ་ཏ་ལ་ང་བྲིས་འདུག་ང་སྐད་གྲགས་ཚ་བོ་རེད་འདུག་འཕྲིན་ལས་ལབ་ནས་བྲིས་འདུག་ཨ་ད་ལྟ། ང་ཚོ་རེཌ་པོ་ཏ་ལ་ནི་མ་དོ་ནང་ཁོ་ད་ཡང་ཅང་ང་ཉན་དེ། ང་ཉན་མ་འགྲོ་ག་ཕྲུ་གུ་ཚང་མ་ལག་སོང་ད། ཕོ་བྲང་དམར་མོ་ནི་མ་ཐོན། ཕོ་བྲང་དམར་མོ་ནང་ནི་མ་དོན་འགྲོ་ངའི་བཟའ་ཚང་གཉིས་ཆ་ད། དེ་ནི། ཕྲུ་གུ་དེ་ཚོ་ད་ཁོང་ཚོ་མར་འགྲོ་ཚར་ཡིན་གྱི་རེད། ཆུ་ཨོ་ད་དེ་ག་རེ་དེ། དེ་ཆུ་དེ་ག་རེ་མགོ་དེ། དེ་མིང་ག་རེ་མགོ་དྲན་པ་བྱས་ཤག་ཐུབ། པ་ར་ལ་དགོན་པ་འགྲོ་ས། ཡ་དགོན་པ་འདུག་ཕ་ཕྱོགས་ལྟ་དེ་ཆུ་དེ་དཀྱིལ་ལ། ཕ་ཕྱོགས་ལ་མོ་ཊ་འདུག་ར། མོ་ཊ་དེ་VIP་མོ་ཊ་ཡིན་ས་རེད། ཨེ་མགོ་དེ་ནི་པ་འདྲ་ཤོར། ཞོགས་ཀས་ད་ལྷ་ས་གི་རྩ་ལ་དེ་སྐོར་གཞས་འཁྲབ་དགོས་རེད། སྐོར་གཞས་དེ་ཞོགས་ཀས་འཁྲབ་གི་འདུག་དེ་ལ། གཞུག་མ་ངས་བི་ཌི་ཡོ་བཏང་གོ་ཨ། ད་དེ་ང་ཚོ་དེ་ནི་མ་བབས་འགྲོ་འཁོར་ད། པོ་ཏ་ལ་ནི་ཡར་ཡོང་དུས་ཞེ་དྲག་ཡག་པོ་རྒྱབ་ཐུབ་མ་སོང་ཨ། ཁ་ཅིག་ལབ་ན་ང་ཚོ་དེ་ཐང་ཆད་ཨ། འདི་ང་ཚོ་གི་མཛེས་མ་མཛེས་མ་རེད། ཡང་ཅིན་ག་ལེ་ག་ལེ་ཅིན་ཡོང་བསྡད་ཀྱི་འདུག་ཐང་ཆད་སོང་། ཨོ། དབུགས་བཏང་ཐུབ་གི་དེ། ཁྲི་རུ་དེ་ཡག་པོ་བྱུང་སོང་མ་ཅི། ང་ཁྲི་རུ་ཁ་སང་དབུགས་བཏང་ཐུབ་མི་འདུག་དུས་སུ་ང་དུས་སུ་སེམས་ཁྲལ་བྱུང་སོང་ད། ད་དེ་ཕེབས་ལམ་ལབ་ནི་དེ། འདྲ། ལམ་ཁ་ཡི་གེ་ཡག་པོ་བྲིས་ཆོག་ཐུབ་དེ་ཕེབས་ལམ་ས། དེ། སྙིང་རྗེ་བོ་འདུག་རྩིག་པ་ཨེ། པོ་ཏ་ལ་གི་ཕྱོགས་ནས་མར་བབས་འོང་གི་ར། ད་ང་ཚོ་ཝའིཊ་པོ་ཏ་ལ་ནས་མར་འགྲོ་དགོས་ཟེར་ར། ཡང་ཅིན་དེ་ཡང་ཅིན་ད་ཐང་ཆད་ཡིན་ཟེར་ར། ངལ་གསོ་རྒྱག་ཡིན་པས། ཡ་ཡ། དེ་ཡང་ཅིན་ཀླུ་མཚོ་ལ་ཡོད་དེ་ཡིན་བསམ་སོང་། དེ་ཀླུ་མཚོ་དེ་པོ་ཏ་ལ་རྒྱབ་ལ་ཡོད་ར། ཀླུ་མཚོ་རེད་ག་རེ་མཚོ་གཅིག་ཡོད་རེད་ད། དེ་ད་མི་ཚང་མ་ད་མར་བབས་འགྲོ་གི་དེ། ད་པོ་ཏ་ལ་དེ་ནི་ཡ་ད་ནི་མར་ང་ཚོ་ས་ཡ་ནི་རེཌ་པོ་ཏ་ལ་ནི་མར་བབས་ར། ད་དེ་ནི་ཨོ་སི་མར་སླེབས་འགྲོ་གི་འདུག་དེ། ཐང་ཆད་སོང་། དེ་རི་ཡོང་གོ། རི་ན་ནི་རྐང་པ་ཆག་པ་རེད་ད། ནི་ཆག་ས་དེ་ཡག་པོ་རེད། པོ་ཏ་ལ་གི་ནི་ཀུན་བཟང་གི་ནང་རེད། ཡིན་ན་ཡང་ཆག་ཡ་དེ་ནི་ཨ་ན་དེ་སོ་སོ་གི་ཆིག་རེད། དེ་འཕྲེད་དར་ཤོར་ཡར་འཛེག་གནང་རོགས་ཟེར། ཨ་ནི་ག་ལབ་ཡར་འཛེག་མི་ཆོག་ཡར་འགྲོ་ཡ་རེད་མི་འདུག་ད་དེ་ནི་ཡར་མར་ཅིག་ཐོན་ན་ནི་ཝན་ཝེ་རེད་འདུག་ལམ་ཁ་ཁ་ཐུག་ལ་མར་འགྲོ་ཡ་མ་ཅིག་ཡར་ཡོང་ཅིག་ཡོད་མི་འདུག་པོ་ཏ་ལ་སྙིང་རྗེ་ཡ་ལ། ས་ཁ་ནས་མར་གོམ་པ་རྒྱབ་གི་རྒྱབ་གི་པོ་ཏ་ལ་དེ། བི་བི་རྒྱབ་ར་འདྲ་སྙིང་རྗེ་བོ་འདུག་པོ་ཏ་ལ་ཟེར་གི་དེ་ནས་སྤང་ཁ་དེ་བྲག་རེད་ཅག་པོ་ཏ་ལ་མ་གཞི་ངས་སྔོན་མ་བསམ་སོང་། རུ་གི་སྒང་ལ་རྒྱབ་རྒྱུ་ཡིན་ཟེར་རེད་བསམ་སོང་རེད་འདུག་ཨ། འདྲ་སྙིང་རྗེ་ཡང་ཅིན་མར་འགྲོ་གི་འདུག་སྟེ། ང་ཚོ་པོ་ཏ་ལ་མཇལ་རྒྱུ་ཚར་སོང་། ད་མར་ཐོན་འགྲོ་གི་ཡོད་དོ། ཤོག་ཁྲིད་ལ་ཤོག་ཐུགས་རྗེ་གནང་། ཨོ་ཡ།